གཤམ་ལ་ཡ་རྗེ་བཙུན་མི་ལ་རས་པ་མཆོག་གི་སྐུ་ཚེའི་ལོ་རྒྱུས་ཀྱི་ལེའུ་དང་པོ་དེ་གསན་རོགས་གནང་། ལེའུ་དང་པོ། མི་ལ་རས་པའི་བྱིས་དུས་ཀྱི་དཀའ་སྡུག་མི་ལ་རས་པ་སྐུ་འཁྲུངས་པའི་གནས་ཚུལ་དེ་ཡབ་ཀྱིས་གསན་པའི་རྗེས་ལ་ཡ། ཡབ་དགའ་ཚོར་ཆེན་པོ་བྱུང་སྟེ་སྲས་ཀྱི་མཚན་ལ་ཡང་ཐོས་པ་དགའ་ཞེས་བཏགས་པ་རེད། འཚོ་བ་དང་དཔལ་འབྱོར་གང་ཅིའི་ཐད་ནས་དཀའ་ངལ་མེད་པའི་ཁྱིམ་ཚང་འབྱོར་ཕྱུག་ལྡན་པ་ཞིག་ཡིན་ཡང་། ཐོས་པ་དགའ་ལོ་7ལ་སོན་པའི་སྐབས་ཡབ་མི་ལ་ཤེས་རབ་རྒྱལ་མཚན་སྐུ་གྲོངས་པ་རེད། ཡབ་ཤེས་རབ་རྒྱལ་མཚན་གྱིས་རང་ཉིད་ན་ཚ་འདི་གཏོང་རྒྱུ་མིན་པ་གསལ་པོ་ཤེས་ཀྱི་ཡོད་སྟབས། ཉིན་ཞིག་ཨ་ཁུ་དང་ཨ་ནེ་སོགས་གཉེན་ཚན་རྣམས་རང་གི་ཁྱིམ་དུ་བསྡུས་ཏེ། ད་ང་ན་ཚ་འདི་བཏང་ས་མ་རེད། འདི་མ་བུ་ཚོར་འཚོ་བ་དང་དཔལ་འབྱོར་གྱི་ཐད་ནས་དཀའ་ངལ་མེད་པ་བྱས་ཡོད། ཐོས་པ་དགའ་ནར་མ་སོན་པའི་བར་དུ་ཨ་ཁུ་རང་དང་ཨ་ནེ། གཉེན་ཚན་ཁྱེད་ཚོས་ཁོ་མ་བུ་རྣམས་ལ་ཡ་ལྟ་སྐྱོང་ཡོང་བའི་རེ་བ་བྱེད་ཀྱི་ཡོད། ཐོས་པ་དགའ་ཆེན་པོ་ཆགས་པའི་རྗེས་ལ་ཡ་ཕ་ཤུལ་བུ་ལ་ཡ་རྩིས་སུ་འཇུག་དགོས། ཞེས་ཨ་ཁུ་དང་ཨ་ནེ་སོགས་ལ་རེ་བཅོལ་ཞུས་པར་མ་ཟད། ཁ་ཆེམས་ཡིག་ཐོག་ཏུ་བྲིས་པ་ཞིག་ཀྱང་མྱང་ཚ་དཀར་རྒྱན་ལ་སྤྲད་དེ་ཉར་དུ་བཅུག་པ་རེད། དེ་ནས་ཅང་མ་འགོར་བར་ཉིན་ཞིག་ལ་ཡབ་མི་ལ་ཤེས་རབ་རྒྱལ་མཚན་སྐུ་གཤེགས་པས་མྱང་ཚ་དཀར་རྒྱན་མ་བུ་རྣམས་ཡི་ཆད་དང་བློ་ཕམ་གྱིས་མནར་ཏེ་ཅི་བྱེད་འདི་བྱེད་མེད་པའི་གནས་སུ་གྱར། སྐབས་དེར་མྱང་ཚ་དཀར་རྒྱན་གྱིས་སྙིང་ལ་རུས་པ་བཅུག་སྟེ། བུ་ཕྲུག་གཉིས་ཀྱི་མིག་ཆུ་ཕྱིས་ཤིང་། ཁྱེད་གཉིས་ཀྱི་ཕ་བཟང་པོ་དེ་ང་ཚོ་ལ་མ་དབང་བར་སྐུ་གཤེགས་སོང་བ་རེད། ང་སེམས་སྐྱོ་བས་བཟོད་ཐབས་མི་འདུག་ཀྱང་། ང་ཚོ་སེམས་སྐྱོ་བས་ཕན་ཐོགས་གང་ཡང་མེད། ཕ་བཟང་པོའི་ཐུགས་རེ་བཞིན་ང་ཚོ་གསོན་པོར་འཚོ་ཐབས་བྱ་དགོས། ཨ་ཕས་མངགས་ཆ་གནང་བར་ལྟར། ཨ་ཁུ་དང་ཨ་ནེས་ང་ཚོ་མ་སྨད་རྣམས་ལ་གོ་སྟོན་དང་རོགས་རམ་གནང་གི་རེད། ཅེས་བུ་ཕྲུག་གཉིས་ལ་སེམས་གསོ་བྱས་པ་རེད། ཁོང་མ་སྨད་རྣམས་ཀྱིས་ཨ་ཁུ་དང་ཨ་ནེས་རོགས་རམ་བྱ་རྒྱུ་ཡིན་པའི་ཡིད་ཆེས་བྱེད་ཀྱི་ཡོད་ཀྱང་། ཨ་ཁུ་དང་ཨ་ནེས་ཁོང་མ་བུ་རྣམས་འུ་ཐུག་པའི་སྐབས་སེམས་གསོ་དང་གདུང་སེམས་མཉམ་སྐྱེད་བྱ་རྒྱུ་ཕར་བཞག་ཁྱིམ་གྱི་རྒྱུ་ནོར་མཐའ་དག་བཙན་འཕྲོག་བྱས་པར་མ་ཟད། སྤྲང་ཕྲུག་མ་བུ་དེ་ཚོ་ཟེར་ནས་རྒྱུན་དུ་མཐོང་ཆུང་ཤ་སྟག་བྱེད་ཀྱི་ཡོད། མཚམས་ཤིག་ནས་མྱང་ཚ་དཀར་རྒྱན་མ་བུ་རྣམས་ཨ་ཁུ་ཚང་གི་བྲན་གཡོག་ངོ་མར་གྱུར་ཏེ། དབྱར་དུས་སུ་ཞིང་ལས་དང་། དགུན་དུས་སུ་བལ་ལས། རྒྱུན་དུ་ཁྱིམ་ལས་ཐམས་ཅད་བྱེད་དགོས་པའི་ཐོག་ཨ་ནེས་ལྟོ་གོས་ལེགས་ཙམ་ཞིག་ཀྱང་སྤྲོད་ཀྱི་མེད་པ་རེད། དེར་བརྟེན། གྲོང་མི་མང་པོ་ཞིག་གིས། ཇི་འདྲའི་མ་བུ་ལས་ངན་རེད། ཁོ་མ་བུ་རྣམས་ཀྱིས་དངོས་གནས་སྡུག་པོ་མྱོང་གི་ཟེར་ནས་ལྐོག་ཏུ་ཕན་ཚུན་བཤད་ཀྱི་ཡོད་པ་ལས། སུ་གང་གིས་ཀྱང་ཨ་ཁུ་དང་ཨ་ནེའི་གོ་སར་ཁོ་མ་བུ་ཚོར་རྒྱབ་སྐྱོར་གྱི་སྐད་ཆ་ཚིག་གཅིག་ཀྱང་བཤད་ཐུབ་ཀྱི་མེད། ཐོས་པ་དགའ་ཅུང་ནར་སོན་པ་ན། ཉིན་ཞིག་ལ་མྱང་ཚ་དཀར་རྒྱན་གྱིས་ཨ་ཁུ་དང་ཨ་ནེ་གཉིས་ཀྱིས་གཙོས་ཁྱིམ་མཚེས་ཉེ་ཚན་མཐའ་དག་རང་གི་ཁྱིམ་དུ་བསྡུས་ཏེ། ད་བར་ཨ་ཁུ་དང་ཨ་ནེས་གཙོས་པའི་གཉེན་ཚན་རྣམས་ཀྱིས་ངེད་མ་སྨད་རྣམས་ལ་ལྟ་སྐྱོང་གནང་བར་བཀའ་དྲིན་ཆེ་ཞུ། ད་ཐོས་པ་དགའ་ནར་སོན་པ་རེད། མི་ལ་ཤེས་རབ་རྒྱལ་མཚན་གྱི་ཞལ་ཆེམས་ལྟར། ཐོས་པ་དགའ་གཉེན་སྒྲིག་བྱ་འཆར་ཡིན། དེ་སྔོན་ཨ་ཁུ་དང་ཨ་ནེ་ལ་བཅོལ་བའི་ངེད་ཚང་གི་རྒྱུ་ནོར་རྣམས་ངེད་མ་བུ་རྣམས་ལ་ཕྱིར་རྩིས་སྤྲོད་གནང་རོགས། ཞེས་བཤད་པ་ན། གྲོང་མི་གཉེན་ཚན་གཞན་དག་གིས་ཨ་ཁུ་དང་ཨ་ནེས་ཅི་བཤད་བལྟས་ནས་འདུག་པ་ལས། ཁོང་མ་སྨད་རྣམས་ཀྱི་དཀའ་སྡུག་ལ་བསམ་བློ་བཏང་ནས་སྐད་ཆ་ཤོད་མཁན་གཅིག་ཀྱང་མེད་པས། རེ་ཞིག་འདུ་ཚོགས་དེ་འཇམ་ཐིང་ངེར་གྱུར་པ་རེད། དེ་འདྲ་ཞིག་ལ་ཨ་ཁུ་གྲལ་མགོ་ནས་ལངས་པ་དང་། ཨ་ནེ་ཡང་གྲལ་མཇུག་ནས་ལངས་ཏེ། ཁྱོད་མ་བུ་རྣམས་ད་བར་ང་ཚོས་གསོ་སྐྱོང་བྱས་པར་དྲིན་ཤེས་མེད་པའི་ཐོག་ད་དུང་ངེད་ཚང་གི་རྒྱུ་ནོར་ཕྱིར་སྤྲོད་ཟེར་བ་ནི་ཚད་ལས་བརྒལ་བའི་ཧམ་པ་རེད། སྤྲང་ཕྲུག་ཁྱེད་མ་བུ་རྣམས་ལ་རྒྱུ་ནོར་ཞིག་ག་ན་ཡོད། རྒྱུ་ནོར་ཁབ་སྐུད་ཙམ་ཡང་སྤྲོད་རྒྱུ་མེད། ཁྱེད་མ་སྨད་ཚོས་མང་ན་དམག་དྲོངས། ཉུང་ན་མཐུ་ཐོངས། ཟེར་ནས་དམའ་འབེབས་དང་ཉེས་རྡུང་ཚད་མེད་བཏང་བ་རེད། མྱང་ཚ་དཀར་རྒྱན་མ་བུ་རྣམས་ཤིན་ཏུ་སྐྱོ་ཞིང་ཉམ་ཐག་པའི་ཐོག་ཨ་ཁུ་དང་ཨ་ནེས་མ་དྲངས་པའི་དབང་ཡོད་དང་ཉེས་རྡུང་ཚད་མེད་གཏོང་བའི་སྐབས། ཞང་པོ་ཞིག་ཡོད་པ་དེ་ཁོ་ན་ལས་ཁྱིམ་མཚེས་དང་གཉེན་ཚན་རྣམས་སོ་སོའི་སར་ཕྱིན་པ་ལས་དྲང་བདེན་ལ་རྒྱབ་སྐྱོར་བྱ་རྒྱུ་ལྟ་ཞོག་ཐ་ན་མ་བུ་ཚོ་ལ་སེམས་གསོ་གཏོང་མཁན་ཞིག་ཀྱང་མ་བྱུང་བ་རེད། དེ་དུས་མྱང་ཚ་དཀར་རྒྱན་གྱིས་སྐྱོ་གདུང་དྲག་པོས་རང་གི་མགོ་བོ་ས་ལ་རྡེབ་བཞིན། མི་ལ་ཤེས་རབ་རྒྱལ་མཚན། ཁྱོད་ཀྱིས་ཤི་བའི་དུར་ཁུང་ནས་ངའི་མ་བུ་རྣམས་མཐོང་གི་ཨེ་འདུག་ངའི་མ་བུ་རྣམས་ཀྱི་སྡུག་བསྔལ་དེ་སུ་ལ་བཤད་དགོས་རེད། ཞེས་ཟེར་ནས་འོ་དོད་ཆེན་པོས་ངུ་འབོད་བྱས། ཐོས་པ་དགའ་དང་སྲིང་མོ་མགོན་སྐྱིད་གཉིས་ཀྱིས་ཀྱང་ཨ་མའི་གཡས་གཡོན་ལ་འཐམས་ཏེ་ངུས་ནས་འདུག་པ་ལས། ཐོས་པ་དགའ་མ་སྨད་རྣམས་ལ་རང་ཉིད་ཀྱི་བདེན་པ་མཐའ་ལ་འདེད་པའི་སྟོབས་ཤུགས་དང་ནུས་པ་གང་ཡང་མེད།